འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོ་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། སྡེ་དགེ་རྫོང་གི་ནང་ལ་ཆུ་མཛོད་གློག་ཁང་གི་ལས་གཞི་དང་གནས་སྤོའི་འཆར་གཞི་ཕྱིར་འཐེན་དགོས་པར་ཞུ་བ་བརྒྱབ་མཁན་གྱི་དབོན་པོ་སྟོད་དགོན་པ་དང་ཡེ་ན་དགོན་པའི་དགེ་འདུན་པ་གཙོས་པའི་མི་མང་ཕོན་ཆེན་པོ་སྡེབ་ཏུ་འཛིན་བཟུང་བྱས་པའི་སྐོར། རྒྱ་གར་རྡ་རམ་ས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་སྡེ་དགེ་རྫོང་གི་དབོན་པོ་སྟོད་མི་མང་གི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པའི་སྐོར། ཨ་རིའི་གྲོས་ཚོགས་འཐུས་མི་མའིག་གྷ་ལ་གྷར་ཐེ་ཝན་དུ་གཞུང་འབྲེལ་སྐོར་སྐྱོད་སྐབས་ཨ་རིའི་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་ཐེ་ཝན་ལ་རྒྱབ་སྐྱོར་ཡོད་པ་ནན་བརྗོད་གནང་བའི་སྐོར་དང་། རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། སྡེ་དགེ་རྫོང་གི་ནང་ལ་ཆུ་མཛོད་གློག་ཁང་གི་ལས་གཞི་རྐྱེན་གྱིས་གནས་སྤོའི་འཆར་གཞི་ཕྱིར་འཐེན་བྱེད་དགོས་པར་ཞུ་བ་བརྒྱབ་མཁན་གྱི་དབོན་པོ་སྟོད་དགོན་པ་དང་ཡེ་ན་དགོན་པའི་དགེ་འདུན་པ་གཙོས་པའི་མི་མང་ཕོན་ཆེན་པོ་ཁ་སང་སྡེབ་ཏུ་འཛིན་བཟུང་བྱས་པའི་སྐོར་གྱི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུ་གི་རེད། འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ཛ་དྲག་གི་གནས་ཚུལ་འབྱོར་བའི་ནང་། སྤྱི་ཟླ་2་པའི་ཚེས་22་ཀྱི་ཉིན་ཏེ་གཟའ་ཕུར་བུའི་ཞོགས་པ་སྔ་པོ་ལ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་དབོན་སྟོད་དགོན་པ་དང་ཡེ་ན་དགོན་པའི་དགེ་འདུན་པ་ཚོ་དང་དེའི་ཉེ་འཁོར་གྱི་མང་ཚོགས་ཕལ་ཆེ་ཤོས་སྡེ་དགེ་རྫོང་གི་ཉེན་རྟོག་པས་འཇབ་རྒོལ་བྱས་པའི་ངང་སྡེབ་འཛིན་བྱས་ཡོད་འདུག་གནས་ཚུལ་མཁོ་སྤྲོད་པས་བརྗོད་ན། ཉེན་རྟོག་པས་ཆུ་ཁ་ཚ་དང་གློག་ཤུགས་མེ་མདའ་བེད་སྤྱོད་བཏང་ནས་དགེ་འདུན་པ་དང་མི་མང་རྣམས་འཛིན་བཟུང་བྱས་པ་དང་། ལྷག་པར་དུ་དགེ་འདུན་པ་དང་མི་མང་པོ་ལ་རྨས་སྐྱོན་ཕོག་ནས་ད་ལྟའི་ཆར་སྡེ་དགེ་རྫོང་གི་སྨན་ཁང་གི་ནང་དུ་ཛ་དྲག་གི་མྱུར་སྐྱོབ་བྱེད་བཞིན་པ་རེད་འདུག་གནས་ཚུལ་མཁོ་སྤྲོད་པས་མུ་མཐུད་ནས་བརྗོད་ན། ཚེས་21་ཉིན་ཏེ་ཁ་སང་དགོང་དྲོ་ལ་ས་གནས་གཞུང་འབྲེལ་མི་སྣས་དབོན་སྟོད་དགོན་པའི་དོ་དམ་མི་སྣ་དང་སྡེ་བའི་འཐུས་མི་ཚོ་ལ་གྲོས་བསྡུར་བྱེད་རྒྱུ་ཡོད་ཅེས་སྐད་བཏང་ཡོད་པ་དང་། ཁོ་ཚོ་གྲོས་བསྡུར་བྱེད་ཡུལ་དུ་སོང་བའི་རྗེས་སུ་དོ་དམ་བྱས་པའམ་གང་ལྟར་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། དེའི་རྗེས་ས་ཁུལ་འདིའི་ཁ་པར་དང་དྲ་རྒྱ་ལ་སོགས་པའི་བརྡ་རྟགས་བཀག་པ་དང་། ཉེན་རྟོག་པ་ཚོ་དགོན་པ་དང་སྡེ་བ་སོ་སོ་གི་ལམ་གྱི་བཞི་མདོ་ལ་འཛོམས་ཏེ། སྡེ་བ་ཕན་ཚུན་གྱི་བར་དུ་འབྲེལ་བ་བྱེད་མི་ཐུབ་པ་དང་། ཕན་ཚུན་འགྲོ་སྐྱོད་བྱ་མི་ཆོག་པ་བཟོས་ཡོད་འདུག་གནས་སྟངས་དེ་འདྲ་ཞིག་གི་འོག་ཏུ་ཡིན་ན་ཡང་། དབོན་སྟོད་དགོན་པའི་དགེ་འདུན་པ་ཚོས་ཉེན་རྟོག་པ་ཚོས་གོང་རིམ་གྱི་བཀའ་བསྒྲུབས་པ་ཙམ་རེད་བསམ་ནས། གནམ་གཤིས་གྲང་མོའི་ནང་དུ་ཆུ་ཚ་བོ་དང་སྟབས་བདེ་ཐུག་པ་སོགས་སྤྲད་ཡོད་པ་བཅས་ཕན་ཚུན་ལ་འཁྲུག་འཛིང་སོགས་ཅི་ཡང་ཤོར་མེད་པ་རེད། ཡིན་ན་ཡང་ཚེས་22་ཏེ་དེ་རིང་ཞོགས་པ་སྔ་པོ་དེ་ལ་ཉེན་རྟོག་པ་མང་པོ་ཅིག་སྡེ་བ་སོ་སོ་དང་དགོན་པ་སོ་སོ་གི་ནང་དུ་འཇབ་རྒོལ་གྱི་ཐོག་ནས་མི་མང་འཛིན་བཟུང་བྱེད་འགོ་བཙུགས་པ་དང་། དབོན་སྟོད་དགོན་པ་དང་སྡེ་བ་ཁག་ལས་བྱིས་པ་དང་རྒན་རྒོན་མ་གཏོགས་གཞན་པ་སྐྱེས་ཕོ་མོ་ཚང་མ་སྡེབ་འཛིན་བྱས་ཡོད་པ་བཤད་སོང་། འཛིན་བཟུང་བྱེད་པའི་སྐབས་སུ་རྡུང་རྡེག་བཏང་བ་དང་གློག་ཤུགས་མེ་མདའ་སྤྱད་པ། ལྷག་པར་དུ་ཆུའི་ནང་ལ་ཁ་ཚ་བརྒྱབ་ཡོད་པ་གི་མེ་མདའ་སོགས་སྤྱད་ཡོད་པ་བཤད་སོང་། ད་ལྟ་སྡེ་བ་དེ་ཚོ་གི་མི་ཕལ་ཆེ་ཤོས་འཛིན་བཟུང་བྱས་ཟིན་པ་དང་། ཁ་པར་སོགས་བཙན་འཕྲོག་བྱས་ཡོད་པས་ཕྱི་ལ་ཐོན་པའི་བརྙན་པར་ཁ་ཤས་ལས་མཐོང་རྒྱུ་མེད་པ་རེད། དེ་བཞིན་ཡེ་ན་དགོན་པ་དང་དེའི་མཐའ་འཁོར་གྱི་སྡེ་མི་ཚོའི་གནས་སྟངས་ཀྱང་གཅིག་པ་ཡིན་ན་ཡང་གནས་ཚུལ་ཞིབ་ཕྲ་ཞིག་རག་ཐུབ་ཀྱི་མེད་པ་རེད། རྩ་བའི་རྒྱ་ནག་གཞུང་གིས་ད་ལྟའི་ཆར་སི་ཁྲོན་ཞིང་ཆེན་གྱི་ཁོངས་སུ་ཆ་བགོས་བྱས་ཡོད་པའི་འབྲི་ཆུའི་བཞུར་རྒྱུན་གྱི་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཆུ་གློག་ས་ཚིགས་བརྒྱད་འཛུགས་སྐྲུན་བྱེད་བཞིན་པ་དེའི་སྐོར་ནས་གནས་ཚུལ་ཐོན་མྱོང་བ་རེད་ལ། ད་ལྟའི་ཆར་དེའི་ནང་གི་སྐམ་ཐོག་ཆུ་གློག་ས་ཚིགས་ཞེས་པ་དེ་འཛུགས་སྐྲུན་བྱེད་བཞིན་པ་དང་། དེའི་མཐའ་འཁོར་གྱི་སྡེ་བ་དང་དགོན་པ་ཁག་གནས་སྤོར་དགོས་པ་གི་བཙན་བཀའ་གཏོང་བཞིན་པ་རེད་འདུག་དེ་ལ་བརྟེན་ནས་ཉེ་བའི་ཆར་ལོ་སར་ཚེས་2་ཏེ་སྤྱི་ཟླ་2་པའི་ཚེས་12་ཀྱི་ཉིན་ལ་སྡེ་དགེ་རྫོང་མི་དམངས་སྲིད་གཞུང་གི་མདུན་དུ་དབོན་པོ་སྟོད་ཡུལ་ཚོའི་སྡེ་མི་དང་དགོན་པ་ཁག་གི་དགེ་འདུན་པ་བཅས་ཀྱིས་ཆུ་གློག་འཛུགས་སྐྲུན་མཚམས་འཇོག་བྱེད་དགོས་པ་དང་། གནས་སྤོར་བྱེད་དགོས་པའི་བཀོད་ཁྱབ་དེ་ལ་མི་མང་མོས་མཐུན་མེད་ཅེས་ཞུ་གཏུག་བྱེད་བཞིན་པ་གི་བརྙན་པར་སོགས་ཕྱི་ལོགས་ལ་ཐོན་མྱོང་བ་རེད། དེ་བཞིན་ཚེས་21་ཉིན་ལ་ཡང་བརྙན་པར་ཞིག་ཕྱི་ལ་ཐོན་ཡོད་པ་དེའི་ནང་དུ་ཡིན་ན་ཡང་དགེ་འདུན་པ་དང་མི་མང་གིས་རྫོང་གི་ལས་བྱེད་པའི་མདུན་དུ་པུས་མོ་སར་བཙུགས་ནས་ཞུ་བ་འཐེན་བཞིན་པ་ལ་སོགས་པ་མཐོང་རྒྱུ་ཡོད་པ་རེད། གང་ལྟར་ད་ལྟའི་ཆར་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་ཡོད་པ་གི་ནང་དུ། བཙན་བཀའ་བཏང་ཡོད་པ་དང་ལམ་སང་གནས་སྤོར་བྱེད་དགོས་པ་གི་དགོན་པ་ཁག་དྲུག་ཡོད་པ་ལས། དེའི་ནང་དུ་ཡེ་ན་དགོན་པ་དང་དབོན་སྟོད་དགོན་པ། མཁའ་མདོ་དགོན་པ། རབ་བརྟན་དགོན་པ། དགོན་གསར་དགོན་པ། ད་ག་ནང་བཞིན་གྱི་ས་འབྲེལ་དེ་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་འདྲེས་ཡོད་པ་བཀྲ་ཤིས་དགོན་པ་བཅས་ཚུད་ཡོད་པ་རེད། གནས་ཚུལ་མཁོ་སྤྲོད་པས་བརྗོད་ན། ད་ལྟ་ས་གནས་ཀྱི་གནས་སྟངས་དེ་ཧ་ཅང་ཛ་དྲག་ཡིན་པ་དང་། ལྷག་པར་དུ་རྨས་སྐྱོན་ཕོག་ཡོད་པ་གི་མི་མང་དེ་ཚོ་ཛ་དྲག་གི་མྱུར་སྐྱོབ་བྱེད་བཞིན་པའི་གནས་སྟངས། དེའི་རྗེས་ཡང་འཛིན་བཟུང་བྱས་ཡོད་པ་གི་མི་ཚོའི་གནས་སྟངས་ག་འདྲ་ཆགས་སྲིད་པ་ལ་སོགས་པའི་སྐོར་ནས་བློ་འཚབ་ཆེན་པོ་བྱེད་ཀྱི་འདུག། དེ་ནས་རྒྱ་གར་རྡ་རམ་ས་ལར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་སྡེ་དགེ་རྫོང་གི་དབོན་པོ་སྟོད་མི་མང་གི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པའི་སྐོར། འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གསན་གཟིགས་གནང་རོགས། རྒྱ་ནག་གཞུང་གིས་བོད་ཤར་ཕྱོགས་ཁམས་སྡེ་དགེ་རྫོང་དབོན་པོ་སྟོད་ཁུལ་དུ་ཆུ་མཛོད་གསར་རྒྱག་ཆེད་དུ་ཡུལ་དེའི་གྲོང་ཚོ་དགོན་པ་དང་བཅས་པ་བཙན་གྱིས་གནས་སྤོ་བྱེད་དུ་འཇུག་བཞིན་པ་མཚམས་འཇོག་དགོས་པའི་འབོད་སྐུལ་དང་སྦྲགས། ས་གནས་དེ་གའི་མི་མང་རྣམས་ཀྱི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཕྱིར། དེ་རིང་སྤྱི་ཟླ་2་པའི་ཚེས་22་ཀྱི་ཕྱི་དྲོ་བཞུགས་སྒར་ཁྲོམ་གཞུང་དུ་སྐད་འབོད་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་སོང་། འབྲི་ཆུ་གི་ཕྱོགས་ལ་ཡོད་པའི་ཨ་ནི་གྲོང་གསེབ་གསུམ་ཞིག་དང་དགོན་སྡེ་ཁག་དྲུག་ཞིག་ཁོང་ཚོ་འདི་མེད་པ་བཟོས་ནས་ཕ་གིའི་ནང་ལ་ཡོད་པ་གི་ཨ་ནི་ཁོང་ཚོ་མི་མང་དེ་ཚོ་ཚང་མ་ཅིག་ བཙན་གཡོལ་བྱས་ནས་ཁོང་ཚོས་ཀྱི་དེ་འདྲའི་ས་གནས་གཞན་པ་ལ་གནས་སྤོས་བྱེད་དགོས་ཡ་དེ་འདྲའི་གི་གནས་ཚུལ་དེ་འདྲའི་བྱུང་དུས་དེ་འདྲའི་ཛ་དྲག་གནས་ཚུལ་ཞིག་བྱུང་དུས་ག་ལ་ཨ་ནི་ང་རང་ཚོས་ཀྱི་དེའི་སྒང་ལ་ཨ་ནི་གདུང་སེམས་མཉམ་སྐྱེད་རང་གི་ང་ཚོ་ལས་འགུལ་སྤེལ་གྱི་ཡོད། གང་ཡིན་ལབ་ན་ད་ཉེ་ཆར་རང་དྲ་རྒྱ་ནང་ལ་ཡོད་ནང་བཞིན་ཕ་གིའི་ནང་ལོགས་ཀྱི་ཕ་གིའི་སྡེ་དགེ་ལ་ཡོད་པའི་མི་མང་དེ་ཚོ་ཚོས་ཀྱི་ཁོ་རང་ཚོ་ཞི་བའི་ངོ་རྒོལ་དེ་འདྲ་བྱས་ཤག་དེ་ན་ཅིག་བོད་མི་དེ་ཚོ་ཚང་མ་པུས་མོ་གཉིས་ཆ་ས་ལ་བཙུགས་བྱས་དེ་འདྲའི་ད་ཆུ་མཛོད་ཀྱི་དེ་འདྲའི་ལས་གཞི་དེ་ཚོ་མཚམས་འཇོག་བྱེད་དགོས་དེ་འདྲའི་ལས་འགུལ་སྤེལ་དུས་དཔེ་ཧང་སང་གི་ཡིད་སྐྱོ་བའི་གནས་ཚུལ་ཞིག་ཤག་འདི་ལ་ང་ཚོ་བཞུགས་སྒར་དེ་རྡ་རམ་ས་ལ་ཡོད་པའི་ཚོགས་པ་ཁག་དང་མི་མང་ཚོས་ཀྱི་འདི་ལ་ང་ཚོ་གདུང་སེམས་མཉམ་སྐྱེད་ལས་འགུལ་བྱས་དེ་ང་ཚོ་ཧང་སང་གལ་ཆེན་པོ་ཞིག་མཐོང་གི་འདུག་ལ། དེ་དང་ཕྱོགས་མཚུངས་ཉེ་ལམ་སླར་ཡང་དབོན་པོ་སྟོད་ཁུལ་གྱི་ཡུལ་མི་དང་དགེ་འདུན་པ་རྣམ་པས་རྒྱ་ནག་གཞུང་གི་འབྲེལ་ཡོད་ལས་བྱེད་ལ་གདུང་འབོད་བྱེད་བཞིན་པའི་གནས་ཚུལ་གང་སར་ཕྱི་གྱར་བྱུང་ཡོད་ཅིང་། གནས་སྟངས་དེ་དང་འབྲེལ་ཏེ། རྒྱ་ནག་གིས་ཨ་ནི་ཅིག་ལོ་ལྔ་གི་ལྔ་ཅན་14པ་གི་འཆར་གཞི་གཞིར་བཟུང་བྱས་པ་ན་ཆ་ཚང་ཅིག་ཨ་ནི་ཅིག་རྩྭ་ཐང་ནས་ཕར་ཨ་ནི་གྲོང་ཚོ་ལ་བསྒྱུར་གྱི་ཡིན་ཟེར་གོ་ར། ད་དེ་འདྲའི་གི་ལས་གཞི་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་མང་པོ་ཅིག་འགྲོ་བསྡད་པ་གིས་ད་རྒྱ་ནག་གཞུང་གིས་དེ་ལ་ཡ་ཁག་འདྲ་མི་འདྲ་ཅིག་གཡོག་དགོས་རེད། མང་ཆེ་བ་ཅིག་ཁོར་ཡུག་སྲུང་སྐྱོབ་མིང་ཐོག་ནས་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། དེ་ལ་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་སྡེ་དགེ་ལ་འཕྲད་པའི་གནད་དོན་དེ་ནི་སྒང་ནས་བཤད་པ་ཡིན་ན་ཁོར་ཡུག་སྲུང་སྐྱོབ་ཀྱི་ཨ་ནི་ཅིག་དམིགས་ཡུལ་དེ་མིན་པ་ད་ག་རང་གི་གསལ་པོ་གསལ་རྐྱང་མཚོན་དགོས་རེད། ཆུ་རགས་དེ་མ་རྒྱག་སྔོན་ནས་རྒྱག་ཡ་ཡིན་ན་ནི་ཅིག་ལ་བརྡ་ལན་བྱས་ཅིག་ཆུ་རགས་དེ་རྒྱག་ཚར་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། ཨ་ནི་དུས་ཚོད་ག་དུས་བར་དུ་རྒྱག་ཚར་གྱི་ཡོད་མེད་དེ་ཚོ་ཚང་མ་ཅིག་ཨིན་ཕོམ་བྱས་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། ད་ད་ལྟ་གི་འདུག་འདི་གི་བི་ཌི་ཡོ་འདི་ལྟ་དུས་ཙམ་པ་ལ་ང་ཚོ་གི་ག་རེ་གསལ་པོ་ཧ་གོ་ལབ་ན། ད་འདི་གནས་སྤོས་འདི་རྦད་ཁོ་རང་ཝོ་ལན་ཊི་རི་མེད་པ་ཅིག་ར། ཨིན་ཝོ་ལན་ཊི་རི་ལི་ར་དང་དུ་བླངས་ནས་མ་ཡིན་པ་ཅིག་ད་བཙན་དབང་རང་བྱས་ནས་ཨ་ནི་ཆུ་རགས་འདི་རྒྱག་ཡ་བྱས། ཨ་ནི་མི་མང་འདུག་ཁ་ལོ་ས་གནས་ནས་འདུག་མ་སྤེལ་ཅིག་ར་མ་བཏོན་འགྲོ་ད་གནས་སྤོས་བྱས་འདི་ད་གཙོ་བོ་འོ་འདི་ཅིག་ཤུགས་ཆེན་པོ་ད་ལྟ་མཐོང་བསྡད་འདུག་ལ། གཞན་ཡང་ད་རེས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དེ་བཞིན་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། བོད་ཀྱི་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་མང་གཙོ་ཚོགས་པ། ས་གནས་གཞོན་ནུ་དང་བུད་མེད་བཅས་ཐུན་མོང་གི་གོ་སྒྲིག་ཐོག་བཞུགས་སྒར་ཁུལ་གྱི་མི་མང་བརྒྱ་ཕྲག་མཉམ་ཞུགས་གནང་སོང་། གཞི་རྩའི་རྒྱ་ནག་གཞུང་གིས་སྡེ་དགེ་རྫོང་དབོན་པོ་སྟོད་ཁུལ་དུ་མི་རབས་ནས་མི་རབས་བར་འཚོ་གནས་བྱེད་མཁན་གྱི་ས་གནས་བོད་མི་རྣམས་གནས་སྤོ་དགོས་པའི་བཙན་བཀའ་གཏོང་བཞིན་པར་མཚམས་འཇོག་དགོས་པ་དགེ་འདུན་པ་དང་ཡུལ་མི་ཚོས་པུས་མོ་ས་ལ་བཙུགས་ནས་གདུང་འབོད་བྱེད་པ་བརྙན་ལམ་ནས་ཕྱི་གྱར་བྱུང་ཡོད་པ་མཐོང་རྒྱུ་ཡོད་ལ། དེ་བཞིན་བདུན་ཕྲག་གོང་མའི་ནང་ས་གནས་དེ་གའི་ཡུལ་མི་མང་པོ་སྡེ་དགེ་རྫོང་དུ་མཉམ་འཛོམས་ཀྱིས། རྒྱ་ནག་གཞུང་གིས་དབོན་པོ་སྟོད་ཁུལ་དུ་ཆུ་རགས་གསར་རྒྱག་དང་དེ་བཞིན་དགོན་སྡེ་དང་གྲོང་ཚོ་གནས་སྤོའི་ལས་གཞི་མཚམས་འཇོག་དགོས་པའི་ངོ་རྒོལ་ལས་འགུལ་ཞིག་ཀྱང་སྤེལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨ་རིའི་གྲོས་ཚོགས་འོག་མའི་རྒྱ་ནག་དམར་ཤོག་གི་ཉེན་ཁར་གདོང་ལེན་ཆེད་དུ་བཙུགས་པའི་དམིགས་བསལ་ཚོགས་ཆུང་གི་ཚོགས་གཙོ་མའིག་གྷ་ལ་གྷར་གྱིས་སྣེ་ཁྲིད་པའི་སྲིད་དོན་ཚོགས་པ་ཕྱོགས་གཉིས་ཀྱི་སྐུ་ཚབ་ཚོགས་པ་གཟའ་ཕུར་བུའི་ཉིན་གྱི་ཞོགས་པར་ཐའེ་ཝན་དུ་འཚམས་འདྲི་སྐོར་སྐྱོད་ལ་ཕེབས་པའི་སྐབས་ལ། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་རྒྱབ་སྐྱོར་ཡོད་པ་ནན་བརྗོད་གནང་པའི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་རིའི་གྲོས་ཚོགས་འོག་མའི་རྒྱ་ནག་དམར་ཤོག་གི་ཉེན་ཁ་ལ་གདོང་ལེན་ཆེད་དུ་བཙུགས་པའི་དམིགས་བསལ་ཚོགས་ཆུང་གི་ཚོགས་གཙོ་མའིག་གྷ་ལ་གྷར་ལགས་ཀྱིས་སྣེ་ཁྲིད་པའི་སྲིད་དོན་ཚོགས་པ་རིས་སུ་མ་ཆད་པའི་སྐུ་ཚབ་ཚོགས་པ་ཞིག་ས་གནས་དུས་ཚོད་སྤྱི་ཟླ་2པའི་ཚེས་22རེས་གཟའ་ཕུར་བུའི་ཉིན་གྱི་ཞོགས་པ་ལ་ཐའེ་ཝན་དུ་འཚམས་འདྲི་ལ་འབྱོར་འདུག་ད་ལན་འཚམས་འདྲི་ལ་ཕེབས་པའི་ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པ་དེའི་ཁོངས་སུ་སྲིད་དོན་ཚོགས་པ་གཉིས་ཀ་ནས་ཡིན་པ་ཁྱོན་གྲོས་ཚོགས་འཐུས་མི་ལྔ་ཡིས་གྲུབ་ཡོད་པ་དང་། སྐུ་ཞབས་མའིག་གྷ་ལ་གྷར་ལགས་ལས་གཞན། ད་དུང་རྒྱ་ནག་དམར་ཤོག་གི་ཉེན་ཁ་ལ་གདོང་ལེན་ཆེད་དུ་བཙུགས་པའི་དམིགས་བསལ་ཚོགས་ཆུང་གི་དམངས་གཙོ་ཚོགས་པའི་འཐུས་མི་ར་ཇ་ཁི་ཤི་ན་མུར་ཐི་ལགས་དང་། སྤྱི་མཐུན་ཚོགས་པའི་འཐུས་མི་ཇཱོན་མུ་ལི་ནར་ལགས་དང་། ཌ་སི་ཊི་ཇོན་སོན་ལགས། དེ་བཞིན་དམངས་གཙོ་ཚོགས་པའི་འཐུས་མི་སི་ཕ་མུ་ཊིན་ལགས་བཅས་ཡོད་པ་རེད། སྐུ་ཞབས་མའིག་གྷ་ལ་གྷར་ལགས་ཀྱིས་སྤྱི་ཟླ་2པའི་ཚེས་22རེས་གཟའ་ཕུར་བུ་ཡི་ཉིན་ལ། ཨ་རི་ཡི་སྲིད་དོན་ཚོགས་པ་གཉིས་ཀས་ཐའེ་ཝན་ལ་རྒྱབ་སྐྱོར་ཡོད་སྐོར་ནན་བརྗོད་གནང་ཡོད་པར་མ་ཟད། མ་འོངས་པ་ལ་ཨ་མེ་རི་ཀའི་སྲིད་འཛིན་གསར་པ་སུ་ཞིག་སླེབས་ཀྱང་ཨ་རི་ཡིས་ཐའེ་ཝན་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། Democrats and Republican དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ། ཚོས་གཞི་སྔོན་པོ་དང་ལྗང་མདོག་ཐའེ་ཝན་མི་མང་དང་ཨ་རིའི་མི་མང་ཚོས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སྒེར་གཅོད་བཙན་འཛུལ་ལ་ཁ་གཏད་འཇལ་དགོས། ཇི་སྐད་དུ་ཤོད་སྲོལ་ཡོད་པ་ནང་བཞིན་སྒེར་གཅོད་པའི་སྲིད་དབང་ཞེས་པ་དེ་ནི་ང་ཚོ་ཡིས་རྒྱ་ནག་ནང་ལ་མཐོང་བཞིན་པ་ལྟར། ཆུ་བྱ་གག་པ་དང་འདྲ་པོ་རེད། ཕྱི་ཚུལ་ལྟར་སྣང་ལ་ཞི་འཇམ་དང་བརྟན་ལྷིང་ཞིག་ཡིན་ཡང་རྒྱབ་ལོགས་སུ་རྙོག་དྲ་ཡིས་ཁེངས་བསྡད་ཡོད་པ་རེད། དེ་བཞིན་ཁོང་གིས་རང་དབང་ལྡན་པའི་མི་མང་ཚོས་ཁེ་གྱོང་གི་བླང་དོར་དེ་གསལ་པོ་ཤེས་ཀྱི་ཡོད་པ་དང་། རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་དེ་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་གིས་དེ་སྔོན་ཚོད་དཔག་བྱས་པ་ལྟར་ཉིན་གུང་གསོལ་ཚིགས་དེའི་སྔོན་དུ་སྐུ་ཞབས་མའིག་གྷ་ལ་གྷར་ལགས་སོགས་སྐུ་ཚབ་ཚོགས་པ་ལ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་མཆོག་དང་། སྲིད་འཛིན་གཞོན་པ་དང་འདེམས་ཐོན་སྲིད་འཛིན་སྐུ་ཞབས་ལའེ་ཆིང་ཏེ། འདེམས་ཐོན་སྲིད་འཛིན་གཞོན་པ་ལྕམ་ཤའོ་མེ་ཆིང་སོགས་ཀྱིས་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་ཀྱི་སྐབས་སུ་འདེམས་ཐོན་སྲིད་འཛིན་སྐུ་ཞབས་ལའེ་ཆིང་ཏེ་ལགས་ཀྱིས། 世界的地缘政治正发生 འཛམ་གླིང་གི་ས་ཁམས་ཆབ་སྲིད་ལ་འགྱུར་ལྡོག་ཆེན་པོ་འགྲོ་བཞིན་པ་རེད། ལྷག་པར་དུ་རྒྱ་ནག་གི་ཕྱི་སྲིད་དང་བདེ་འཇགས་སྲུང་སྐྱོབ། ཆབ་སྲིད་དང་དཔལ་འབྱོར་བཅས་ཀྱི་ཁྱབ་ཁོངས་ནས་ཁོ་ཚོ་ཡི་སྟོབས་ཤུགས་ཆེན་པོ་ངོམ་ནས་རྒྱལ་སྤྱི་ཡི་སྤྱི་ཚོགས་ལ་འགྲན་སློང་བཟོ་བཞིན་པ་རེད། ཐའེ་ཝན་དེ་ད་ཆ་གནོན་ཤུགས་དེ་འདྲ་སྣ་ཚོགས་ཤིག་ནང་ལ་ཚུད་བསྡད་ཡོད་ཙང་། ང་ཚོ་བློ་བརྟན་འགྱུར་བ་མེད་པའི་ཐོག་ནས་ཞི་བདེ་དང་དབང་ཚད་འདྲ་མཉམ། དམངས་གཙོ། གྲོས་མོལ་བཅས་དོན་ཚན་བཞི་ཡི་ཐོག་ནས་ཕྱོགས་གཉིས་བར་གྱི་འགལ་ཟླ་ཐག་གཅོད་བྱ་རྒྱུ་ཡི་རྩ་དོན་ཟིན་གྱི་ཡོད་པ་ཙམ་ལས་གཞན། ད་དུང་རང་བདེན་རང་སྲུང་གི་རྒྱལ་སྲུང་ལའང་ཤུགས་སྣོན་བྱས་ནས་རྒྱལ་སྤྱི་ཡི་སྤྱི་ཚོགས་ལ་ཐའེ་ཝན་གྱི་ཆོད་སེམས་སྟོན་གྱི་ཡོད། ཨ་རིའི་གྲོས་ཚོགས་འོག་མའི་རྒྱ་ནག་དམར་ཤོག་གི་ཉེན་ཁ་ལ་གདོང་ལེན་ཆེད་དུ་བཙུགས་པའི་དམིགས་བསལ་ཚོགས་ཆུང་གི་ཚོགས་གཙོ་མའེ་ཁལ་གྷ་ལེ་གྷར་ལགས་ཀྱིས། ཨ་རི་ཡིས་ཐའེ་ཝན་ལ་གོ་མཚོན་གཏང་རྒྱུ་ཁག་ཐེག་ཡོད་པ་དང་། གོ་མཚོན་བཀག་གསོག་བྱས་ནས་ཤར་གཏོང་མ་ཐུབ་པ་དེ་ནི་གནད་དོན་ཆེན་པོ་ཞིག་ཡིན་པ་བསྟན་ཡོད་པ་དང་། ཁོང་གིས་གསར་འགོད་པའི་དྲི་བ་ལ་ལན་འདེབས་གནང་དུས། ཨ་རི་ཡིས་ཐའེ་ཝན་ལ་གོ་མཚོན་མཁོ་འདོན་བྱས་ནས་རྒྱ་ནག་གི་ཟིལ་ཤུགས་གནོན་པ་དང་། བཙན་འཛུལ་ལ་བཀག་འགོག་བྱེད་པའི་ཐབས་ལམ་ལ་ཁག་ཐེག་དགོས་པ་དང་། ཐའེ་ཝན་ནི་གླིང་ཕྲན་ཞིག་ཡིན་པའི་ཆ་ནས་འགལ་ཟླ་ལངས་ཚེ་དཀའ་ངལ་ཡོད་པའང་ནན་བརྗོད་གནང་ཡོད་པ་རེད། སྐུ་ཞབས་མའེ་ཁལ་གྷ་ལེ་གྷར་ལགས་ནི་ཐོག་མཐའ་བར་གསུམ་དུ་ཐའེ་ཝན་གྱི་གྲོགས་པོ་བློ་བརྟན་འགྱུར་མེད་ཅིག་ཡིན་པར་མ་ཟད། རྒྱ་ནག་གཞུང་ལ་སྐྱོན་བརྗོད་དང་དམར་པོ་ཡི་ལས་ལུགས་ཀྱི་ཉེན་ཁ་ལ་གདོང་ལེན་ཤུགས་ཆེན་གནང་མཁན་ཞིག་ཡིན་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས་ནམ་རྒྱུན་འཆར་ཅན་ལྟར་བརྗོད་ཚིག་རྣམས་ངག་འཇོག་བཏང་བ་ལྟར་སྐྱོན་བརྗོད་བྱས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་སྒེར་གྱི་བརྡ་འཕྲིན་ཚོང་ལས་ཁང་ཨན་ཞུན་ཅེས་པའི་གསང་བའི་ཡིག་ཆ་མང་པོ་དྲ་ལམ་དུ་ཡོངས་གྲགས་ཆགས་ཡོད་པ་དེ་བརྒྱུད། རྒྱ་ནག་གཞུང་གིས་དྲ་ལམ་གཏོར་རྒོལ་གྱི་ལས་དོན་རྒྱ་ཆེན་པོ་སྤེལ་བཞིན་པ་གསལ་པོ་ཆགས་ཀྱི་ཡོད་པ་དང་། བོད་པར་ཡང་དམིགས་འབེན་བཟུང་གི་ཡོད་པའི་སྐོར་གྱི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་སྒེར་གྱི་བརྡ་འཕྲིན་སྤྱི་གཉེར་ཁང་ཨན་ཞུན་ཅེས་པས་གསང་བའི་ཡིག་ཆ་མང་པོ་ཞིག་ཕྱི་ལ་ཁྱབ་ཏུ་བཅུག་ཡོད་པ་དང་། དབྱེ་ཞིབ་པས་ཞིབ་འཇུག་བྱས་པ་ལྟར་ན། ཡིག་ཆ་དེ་དག་གི་ནང་དུ་རྒྱ་གཞུང་གིས་དབུས་ཨེ་ཤེ་ཡ་དང་ཨེ་ཤེ་ཡ་ཤར་ལྷོའི་ས་ཁུལ། ཐའེ་ཝན་དང་ཧོང་ཀོང་བཅས་སུ་དྲ་ཇག་བརྒྱུད་དྲ་ལམ་གཏོར་རྒོལ་གྱི་ལས་དོན་བསྒྲུབས་ཡོད་པ་མ་ཟད། སྤྱི་འབྲེལ་དྲ་རྒྱ་གི་སྟེང་རྒྱ་ནག་གཞུང་གི་ལྟ་བ་ལངས་ཕྱོགས་བསྒྲུབས་ནས་ཁྱབ་བསྒྲགས་སྣ་ཚོགས་ཀྱང་སྤེལ་ཐབས་བྱས་འདུག། གཞན། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྲངས་ཉུང་མི་རིགས་ཀྱི་ས་ཁུལ་བོད་དང་ཞིན་ཅང་། ཧོང་ཀོང་སོགས་དང་། གཞུང་དང་ལངས་ཕྱོགས་མི་མཐུན་པའི་རྒྱ་ནག་རྒྱལ་ཁབ་ཕྱི་ནང་གཉིས་སུ་ཡོད་པའི་མི་སྣ་བཅས་ལ་ལྟ་རྟོག་སྟངས་འཛིན་བྱེད་ཀྱི་ཡོད་པའི་གནས་ཚུལ་ཀྱང་ཤེས་རྟོགས་བྱུང་འདུག་སྟེ། རྒྱ་ནག་གི་གསང་བའི་མི་སྣས་དྲ་ཇག་གི་ལག་ཆ་སྤྱད་ནས་ཕྱི་འབྲེལ་དྲ་རྒྱ་X་སོགས་བེད་སྤྱོད་གཏོང་མཁན་ཕྱིའི་རྒྱལ་ཁབ་ཏུ་ཡོད་པའི་མི་སྣ་གི་རྒྱབ་ལྗོངས་ཀྱི་གནས་ཚུལ་ལ་རྩད་གཅོད་དང་། མི་སྣ་དེ་དག་གི་དྲ་ཡིག་གི་ནང་དུ་འཛུལ་བ་སོགས་བྱས་ཡོད་པའི་གནས་ཚུལ་ཀྱང་འཁོད་འདུག། ཨེ་ཕི་གསར་འགྱུར་ཁང་གིས། ཨན་ཞུན་ཅེས་པའི་བརྡ་འཕྲིན་སྤྱི་གཉེར་ཁང་འདིའི་ལས་བཟོ་བ་གཉིས་ཀྱི་སྐད་ཆ་ལུང་འདྲེན་བྱས་པའི་ནང་དུ། སྤྱི་གཉེར་ཁང་འདི་དང་རྒྱ་ནག་ཉེན་རྟོག་སྡེ་ཚན་གྱིས་ཡིག་ཆ་འདི་དག་ཕྱི་ལ་ཤོར་བའི་གནད་དོན་འདིའི་ཐད་དཔྱད་བརྟག་བྱེད་བཞིན་པ་དང་། སྤྱི་ཚེས་21་གི་ཉིན་ཡིག་ཆ་ཕྱི་ལ་ཤོར་བའི་ཐད་ཚོགས་འདུ་ཞིག་ཀྱང་ཚོགས་འདུག་ལ། ཐེངས་འདིར་ཕྱི་ལ་གྱར་བའི་ཡིག་ཆ་གི་ནང་དུ། ཤོག་ངོས་བརྒྱ་ཕྲག་ཁ་ཤས་ཀྱི་གན་རྒྱ་གི་ཡི་གེ་དང་། ཚོང་དོན་རྒྱུ་ཆ། ཐོན་རྫས་ལག་དེབ། ཚོང་བདག་དང་ལས་བཟོ་བའི་མིང་སོགས་ཀྱང་ཡོད་པས། གནས་ཚུལ་ཚབས་ཆེན་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། ཨན་ཞུན་ཅེས་པའི་བརྡ་འཕྲིན་སྤྱི་གཉེར་ཁང་འདི་ནི་རྒྱ་ནག་སྤྱི་བདེ་ལས་ཁུངས་དང་འབྲེལ་བ་ཡོད་ཅིང་། དེ་སྔོན་སྤྱི་གཉེར་ཁང་འདིའི་དྲ་ཚིགས་ཀྱི་སྟེང་ཁོ་ཚོར་འབྲེལ་བ་ཡོད་པའི་ཚོང་མགྲོན་དག་གི་མིང་བཀོད་ཡོད་པའི་ནང་དུ། རྒྱ་ནག་དབུས་སྤྱི་བདེ་ལས་ཁུངས་གཙོ་བྱས་ཏེ། ཞིང་ཆེན་11་གི་གསང་བའི་ལས་ཁུངས་དང་། གྲོང་ཁྱེར་རིམ་པའི་ཉེན་རྟོག་སྡེ་ཚན་40་གི་མིང་འཁོད་ཡོད་པ་རེད། ཨན་ཞུན་ཅེས་པའི་སྤྱི་གཉེར་ཁང་འདི་ནི་སྤྱི་ལོ་2010་གི་ལོར་ཧྲང་ཧའེ་རུ་བཙུགས་ཤིང་། དེ་ལས་གཞན་པའི་ཁྲིན་ཏུའུ་སོགས་རྒྱ་ནག་གི་གྲོང་ཁྱེར་གསུམ་གྱི་ནང་དུ་ཡན་ལག་ལས་ཁུངས་ཡོད་ཅིང་། ད་ཐེངས་ཕྱི་ལ་གྱར་བའི་ཡིག་ཆ་གི་ནང་དོན་ལྟར་ན། ཁྲིན་ཏུའུ་གི་ཡན་ལག་ལས་ཁུངས་ཀྱིས་དྲ་ཇག་བྱས་ཏེ་དྲ་ལམ་གཏོར་རྒོལ་བྱ་རྒྱུ་དང་། དེའི་ཐད་ཞིབ་འཇུག་གི་ལས་དོན་སོགས་ལ་འགན་འཁུར་བཞིན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་གཙོས་པའི་རིང་བསྲེལ་ཁག་ཅིག་རྒྱ་གར་ནས་གནམ་དམག་གི་གནམ་གྲུ་བརྒྱུད་ཐའི་ལེན་ཌར་གདན་འདྲེན་ཞུས་ཡོད་པའི་སྐོར་གྱི་གནས་ཚུལ་གཤམ་ལ་གསན་གཟིགས་གནང་རོགས། རྒྱ་གར་ལ་ཡོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་དང་སངས་རྒྱས་ཀྱི་སློབ་མ་གཙོ་བོ་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་ཀྱི་རིང་བསྲེལ་རྣམས་མཉམ་དུ་ཐེངས་དང་པོར་རྒྱ་གར་རྒྱལ་ཡོངས་ཀྱི་འགྲེམས་སྟོན་ཁང་དུ་གདན་འདྲེན་ཞུ་རྒྱུའི་གྲ་སྒྲིག་ཞུས་པའི་སྐབས་ལ། ནང་པའི་དགེ་འདུན་པ་ཚོས་གསོལ་འདེབས་གནང་ཡོད་པ་འདི་ནི་གཞུང་འབྲེལ་གྱི་རྩ་ཆེའི་རིང་བསྲེལ་དང་འབྲེལ་བའི་མཛད་སྒོ་ཞིག་རེད་འདུག། རྩ་བའི་རིང་བསྲེལ་རྣམས་རྒྱ་གར་གྱི་གནམ་དམག་གི་དམིགས་བསལ་གནམ་གྲུའི་ནང་ལ་རྒྱལ་ཁབ་ཀྱི་སྐུ་མགྲོན་ཞིག་གི་གནས་བབ་ཐོག་ནས་གདན་འདྲེན་ཞུས་ཡོད་ཅེས་དབུས་གཞུང་གི་རིག་གཞུང་ལྷན་ཁང་གི་དྲུང་ཆེ་ཡིས་གསུངས་པ་བཞིན། ཁ་སང་གཟའ་ཕུར་བུར་ཐའི་ལེན་ཌར་གདན་འདྲེན་ཞུས་ཡོད་པ་རེད། རྩ་ཆེ་བའི་རིང་བསྲེལ་གདན་འདྲེན་ཞུ་རྒྱུའི་འགྲུལ་བཞུད་ལ་རྒྱ་གར་གྱི་མངའ་སྡེ་བི་ཧར་གྱི་སྤྱི་ཁྱབ་བློན་ཆེན་ར་ཇེན་དྲ་ཨར་ལེ་ཀར་དང་། དབུས་གཞུང་གི་སྤྱི་ཚོགས་དང་དྲང་བདེན་ནུས་སྟོབས་ཀྱི་བློན་ཆེན་བི་རེན་དར་ཀུ་མར་སོགས་རྒྱ་གར་ནས་ཐའི་ལེན་ཌར་སྐུ་ཚབ་བཅར་ཡོད་པ་དང་། རྒྱ་གར་དང་ཐའི་ལེན་ཌའི་དགེ་འདུན་པ་རྒན་པ་ཁག་ཅིག་གིས་རིང་བསྲེལ་རྣམས་ཐའི་ལེན་ཌའི་ས་ཐོག་ལ་འབྱོར་མཚམས་སུ་གསོལ་འདེབས་དང་ཐུགས་སྨོན་གནང་ཡོད་རེད་ཅེས། ཐའི་ལེན་ཌར་ཡོད་པའི་རྒྱ་གར་གཞུང་ཚབ་ཁང་གི་ཨེག་སམ་ཊུའི་ཊར་དྲ་ཚིགས་ཐོག་བཀོད་འདུག། སངས་རྒྱས་ཀྱི་རིང་བསྲེལ་ཁག་ཅིག་རྒྱ་གར་དུ་ཡོད་པ་དང་། ཁག་ཅིག་ཤྲི་ལང་ཀ་དང་འབར་མ་སོགས་ལ་བཞུགས་ཡོད་པས། རྒྱ་གར་གྱི་རྒྱལ་ས་ལྡི་ལིའི་འགྲེམས་སྟོན་ཁང་ལ་བཞུགས་པའི་རིང་བསྲེལ་དང་སྐུ་རུས་རྣམས་ནི། རྒྱ་གར་གྱི་གནའ་རྫས་དང་གཅེས་ནོར་གྱི་ཁྱབ་ཁོངས་AA་ཟེར་བ་ཤིན་ཏུ་རིན་ཐང་ཆེ་བ་དང་རྩ་ཆེན་པོར་བརྩི་གི་ཡོད་པར་བརྟེན། གཡར་རྒྱུ་ལུགས་སྲོལ་མེད་ན་ཡང་། ཐའི་ལེན་ཌི་གཞུང་གིས་དམིགས་བསལ་འབོད་སྐུལ་ཞུས་པ་ལྟར། ཉི་མ་26་རིང་ལ་ཐའི་ལེན་ཌི་རྒྱལ་ས་བེང་ཀོག་གི་རྒྱལ་ཡོངས་འགྲེམས་སྟོན་ཁང་དུ་འགྲེམས་སྟོན་དང་དད་ལྡན་པར་མཇལ་ཁ་གཏོང་རྒྱུ་ཡིན་པ་རེད་འདུག། ཐའི་ལེན་ཌི་ནང་ལ་སྤྱི་ཟླ་2་པའི་ཚེས་24་གཟའ་སྤེན་པའི་ཉིན་མོར་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་རྣམས་ལ་ཆོས་འཁོར་བསྐོར་བའི་དུས་ཆེན་ཁྱད་པར་ཅན་དང་བསྟུན། རྒྱལ་ཡོངས་འགྲེམས་སྟོན་ཁང་གཙོས་པའི་ཐའི་ལེན་ཌི་རྒྱལ་ཡོངས་ཀྱི་ས་ཆ་འདྲ་མིན་ལ་རིང་བསྲེལ་རྣམས་གདན་འདྲེན་ཞུ་རྒྱུ་རེད་འདུག། རྒྱ་གར་བྱང་ཕྱོགས་ཨུ་ཏར་པྲ་དེཤ་གི་བྷི་བྷྲ་ཝ་ཧ་ནས་རྙེད་པའི་སངས་རྒྱས་ཀྱི་རིང་བསྲེལ་དང་། རྒྱ་གར་དབུས་ཕྱོགས་མ་དྷྱ་པྲ་དེཤ་ནས་རྙེད་པའི་སཱན་ཆི་ཟེར་བའི་གནས་ནས་སངས་རྒྱས་ཀྱི་སློབ་མ་གཙོ་བོ་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་ཀྱི་རིང་བསྲེལ་རྙེད་པ་རྣམས་ཐའི་ལེན་དུ་མཉམ་དུ་གདན་འདྲེན་ཞུས་པ་དེ་ནི། སངས་རྒྱས་དང་སློབ་མ་གཙོ་བོའི་རིང་བསྲེལ་རྣམས་མཉམ་དུ་འགྲེམས་སྟོན་དང་མཇལ་ཁ་བཏང་པ་ལོ་རྒྱུས་ནང་ཐེངས་དང་པོ་ཆགས་ཡོད་རེད་ཅེས་རྒྱ་གར་གྱི་གསར་ལམ་ཁག་ནང་གནས་ཚུལ་སྤེལ་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། གྷ་ཛའི་བྱང་ཕྱོགས་ལ་དམག་འཁྲུག་དང་གཏོར་བཤིག་ཆེན་པོ་བཏང་པའི་ཁྲོད་ལ་མི་མང་རྣམས་ལ་སྔར་བཞིན་བཟའ་བཅའ་སོགས་རོགས་རམ་གྱི་ཅ་ལག་འབྱོར་གྱི་མེད་པར་བརྟེན། བཟའ་བཅའ་དང་མི་ཆོས་དགེ་རྩའི་རོགས་རམ་མ་རག་པའི་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད་འདུག། ཉིན་གསུམ་གྱི་སྔོན་ལ། རྒྱལ་ཚོགས་ཀྱི་འཛམ་གླིང་བཟའ་བཅའི་ལས་རིམ་གྱིས་གྷ་ཛ་བྱང་ཕྱོགས་ལ་བསྐྱར་དུ་སྐྱེལ་འདྲེན་འགོ་བཙུགས་ཙམ་གྱི་རྗེས་ལ། མི་ཁག་ཅིག་གིས་ཟས་འཕྲོག་པ་དང་ཁ་ལོ་བར་ཉེས་རྡུང་བཏང་པ་སོགས་འཚེ་བ་བྱས་པའི་རྐྱེན་གྱིས་གྷ་ཛ་བྱང་ཕྱོགས་ལ་སྐྱེལ་འདྲེན་བྱེད་རྒྱུ་བར་མཚམས་བཞག་ཡོད་པ་རེད་འདུག། ཨི་ཇིབ་བརྒྱུད་ནས་གྷ་ཛ་ནང་ལ་རོགས་རམ་དངོས་ཟོག་འདས་པའི་བདུན་ཕྲག་གཉིས་རིང་ལ་ཧ་ཅང་ཉུང་དུ་ཕྱིན་པ་མ་ཟད། ནང་ཁུལ་དུ་ཟས་ཐོབ་རྒྱུར་མི་རྣམས་འུ་ཐུག་ཐབས་ཟད་ཆགས་ནས་དྲག་པོ་བྱེད་བཞིན་པར་བརྟེན། ཟས་འབྱོར་བ་རྣམས་བགོ་འགྲེམས་བྱེད་ཁག་པོ་ཆགས་ཡོད་རེད་ཅེས་རྒྱལ་ཚོགས་ཀྱི་ལས་བྱེད་ཀྱིས་བརྗོད་འདུག། ཕྲུ་གུའི་ཨ་མ་ཚོས་ཕྲུ་གུར་འོ་རྩམ་སྤྲད་ཐུབ་ཀྱི་མེད་དུས། ཆུ་མངར་མོའི་རིགས་ཀྱི་འཐུང་ཡག་དང་། ཁ་སུའི་ཁུ་བ་སོགས་ཕྲུ་གུར་སྤྲད་ཀྱི་ཡོད་པ་རེད། གཟའ་ཕུར་བུར་ཡུ་རོབ་རྒྱལ་ཁབ་སོ་ཝཱ་ཀི་ཡ་ཡི་ཞིང་པ་རྣམས་ཀྱིས་ཞིང་རྨོ་རྒྱུའི་འཕྲུལ་འཁོར་བཏང་སྟེ་གྲོས་ཚོགས་ཀྱི་མདུན་ལ་འབྱོར་ཡོད་པ་འདི་ནི། ཡུ་རོབ་ཡོངས་ལ་ཞིང་པ་ཚོས་ཡུ་རོབ་མཉམ་འབྲེལ་གྱི་སྲིད་ཇུས་བཟུང་སྟངས་དང་གཞུང་གི་ལམ་ལུགས་རྙོག་འཛིང་ཅན་ལ་ངོ་རྒོལ་དང་། ཡུ་ཀེ་རེན་ནས་འབྲུ་ཁེ་ཚོང་བྱེད་བཞིན་པར་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཞིང་པའི་སྦྱར་ཡིག་ནང་ལ་ང་ཚོ་ནི་ཞིང་པ་ཡིན། གཞུང་གི་ལས་བྱེད་མིན། ཞིང་པ་མེད་ན་ཟས་མེད་ལ་མ་འོངས་པ་ཡང་མེད། ཡུ་རོབ་མཉམ་འབྲེལ་གྱི་ནང་ལ་ཡུ་ཀེ་རེན་གྱི་འབྲུ་འཁུར་མི་ཡོང་ཅེས་བྲིས་འདུག། ལོ་འདིར་ཕོ་ལན་དང་ཧྥ་རན་སི། འཇར་མ་ནི། སྤེན། ཨི་ཊ་ལི་སོགས་ཡུ་རོབ་རྒྱལ་ཁབ་མང་པོའི་ནང་ཞིང་པ་མང་པོས་འབྲུ་རིགས་ལ་རིན་པ་དམའ་བོ་ལས་ཐོབ་ཀྱི་མེད་པའི་ཐོག་ལ། ཞིང་ལས་ལ་འགྲོ་སོང་ཆེ་བ། ཕྱིར་ཚོང་གི་འབྲུ་རིགས་གོང་ཁེ་པོ་ཉོ་རྒྱུ་ཡོད་པ། ཡུ་རོབ་མཉམ་འབྲེལ་གྱི་སྔོ་ལྗང་ཁོར་ཡུག་གི་ལས་གཞིའི་རྐྱེན་གྱིས་ཞིང་པར་གནོན་ཤུགས་སླེབས་ཀྱི་ཡོད་པ་བཅས་ལ་བརྟེན་ནས་ངོ་རྒོལ་བྱེད་བཞིན་ཡོད་པ་རེད། ཨུ་རུ་སུས་ཉེ་ཆར་ཡུ་ཀེ་རེན་གྱི་ཤར་ཕྱོགས་གྲོང་སྡེ་ཨབ་དིབ་ཀ་བཙན་བཟུང་བྱས་ཚར་ཙམ་གྱི་རྗེས་ལ། ཌོ་ནེ་སི་ཁུལ་གྱི་གཞིས་ཆགས་ཆུང་ཁག་བྷོ་བེ་ཏ་ཟེར་བ་བཟུང་ཡོད་ཅེས་གཟའ་ཕུར་བུར་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་བརྗོད་འདུག། ཉིན་གཅིག་གི་སྔོན་ལ་ས་ཆ་དེ་ནས་ཡུ་ཀེ་རེན་གྱི་དམག་མི་ཚོས་ཨུ་རུ་སུའི་དམག་མི་རྣམས་བཀག་བཞིན་ཡོད་ཅེས་བརྗོད་ཡོད། ཁ་སང་ཡུ་ཀེ་རེན་གྱི་མཐོ་རིམ་རྒྱལ་སྲུང་དཔོན་རིགས་ཀྱིས་ཡུ་ཀེ་རེན་གྱིས་ཨུ་རུ་སུའི་དམག་ལ་ཁ་གཏད་གཅོག་ཐུབ་ཆེད། དམག་མི་ནང་ཁུལ་གྱི་གཞུང་གི་ལས་དོན་འགྲོ་ལུགས་རྣམས་གློག་ཀླད་དང་དྲ་རྒྱ་བརྒྱུད་ནས་བྱས་ཏེ་སྟབས་བདེ་རུ་གཏོང་དགོས་ཀྱི་རེད་ཅེས་བརྗོད་འདུག། ཡུ་ཀེ་རེན་གྱི་དྲ་ལམ་ཡར་རྒྱས་ཆེད་ཀྱི་རྒྱལ་སྲུང་བློན་ཆེན་གཞོན་པ་ཁ་ཐར་ནི་ཡ་ཆེར་ནོ་ཧོ་རེན་ཁོ་ཡིས་གཞུང་གི་འཛིན་སྐྱོང་དང་འབྲེལ་བའི་ལས་དོན་འགྲོ་ལུགས་མགོ་རྙོག་པོ་མེད་པ་བཟོ་རྒྱུ་དང་། དམག་མི་རྣམས་དཀྱིལ་དང་གཙོ་བོར་འཛིན་ན་ཡུ་ཀེ་རེན་གྱི་དམག་མི་རྣམས་ཀྱི་དམག་འཛིང་རྒྱུའི་ནུས་པ་ཞེ་དྲག་ཚགས་ཚུད་དུ་འགྲོ་རྒྱུ་རེད་ཅེས་བརྗོད་འདུག། གཟའ་ལྷག་པར་ཡུ་ཀེ་རེན་གྱི་རྒྱལ་སྲུང་ལྷན་ཁང་གི་བཀོལ་ཆས་Mobile App Army Plus་ཞེས་པ་ངོ་སྤྲོད་བྱས་པ་དེའི་བརྒྱུད། དམག་མི་རྣམས་ཀྱིས་འགོ་ཁྲིད་ས་ནས་ཆོག་མཆན་ཐོབ་རྒྱུས་མཚོན་པའི་འཛིན་སྐྱོང་གི་ལས་ཀ་སྣ་ཚོགས་བསྒྲུབ་རྒྱུ་ལས་སླ་པོ་བཟོ་རྒྱུའི་འཆར་གཞི་ངོ་སྤྲོད་གནང་ཡོད་པ་རེད་འདུག། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱི་ཁ་གཏད་མི་སྣ་གཙོ་བོ་ཨ་ལེག་སི་ན་ཝལ་ནི་འདས་གྲོངས་སོང་ནས་བདུན་ཕྲག་གཅིག་ཙམ་འཁོར་ཡོད་པ་རེད། ཁོང་གི་ཨ་མ་ལགས་ན་ཝལ་ནི་ཨུ་རུ་སུའི་བྱང་ཕྱོགས་ས་ལེ་ཁཱད་རུ་ཉི་མ་དྲུག་ཙམ་གྱི་སྔོན་ལ་ཐོན་ནས་ཕུང་པོ་རག་ཐབས་བྱས་པ་དང་། འོན་ཀྱང་ཁ་སང་ཡུ་ཊུབ་དྲ་ལམ་བརྒྱུད་ནས་བརྙན་ཞིག་བཞག་པ་དེའི་ནང་ལ། བུའི་སྐུ་ཕུང་ཚུར་ལམ་སེང་ཐོབ་རྒྱུ་ནི་ཁྲིམས་ཐོག་ནས་ཐོབ་ཐང་ཡོད་ཀྱང་། ལས་བྱེད་པས་ཁོང་ལ་ལྐོག་གཡོ་བྱེད་བཞིན་འདུག། ཕུང་པོ་བཞག་སར་ཁྲིད་པའི་སྐབས་ལ་བུའི་ཕུང་པོ་མཐོང་སོང་ཟེར་བ་དང་། འདས་གྲོངས་སོང་བའི་ལག་འཁྱེར་ལ་ས་རྟགས་བརྒྱབ་ཡོད་ཅེས་བརྗོད་འདུག་པ་མ་ཟད། ཨུ་རུ་སུའི་གཞུང་གིས་འདས་པོ་ཨེ་ལེག་སིའི་སྐུ་ཕུང་དེ་གསང་བའི་སྒོ་ནས་ཕེབས་སྐྱེལ་ཞུ་དགོས་པ་སོགས་ཆ་རྐྱེན་བཏོན་ནས་ཤུགས་རྐྱེན་སྤྲོད་བཞིན་འདུག་ཅེས་བརྗོད་འདུག། ཡང་འགོ་ཁྲིད་འདས་པོ་ན་ཝལ་ནི་ཡི་བཟའ་ཟླ་ཡིས་པུ་ཏིན་གྱིས་ངའི་བཟའ་ཟླ་བསད་སོང་ཅེས་བརྗོད་ནས་སྐྱོན་འཛུགས་བྱས་ཡོད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨེ་ལེག་སི་འདས་གྲོངས་ཕྱིན་སྟངས་ག་འདྲ་ཡིན་མིན་གསལ་པོ་ཤེས་ཀྱི་མེད་ཀྱང་། དེའི་རྒྱབ་ལ་པུ་ཏིན་ཡོད་རེད་ཅེས་གསུངས་ཡོད་པ་དང་། ཉེ་ཆར་ནས་སྲིད་འཛིན་པུ་ཏིན་ནི་འཛམ་བུ་གླིང་གི་བདེ་འཇགས་ལ་བློ་འཚབ་སྐྱེ་གཞི་རེད་ཅེས་ཚིག་བེད་སྤྱོད་བཏང་ཡོད་པ་རེད་ལ། ཁ་སང་སན་ཧྥ་རན་སིས་ཀོ་རུ་སྲིད་འཛིན་བྷའི་ཌེན་གྱིས་ཨུ་རུ་སུའི་ཁ་གཏད་འགོ་ཁྲིད་འདས་པོའི་བཟའ་ཟླ་ཡུ་ལི་ཡ་དང་ཕྲུ་གུ་དང་ཐུག་འཕྲད་གནང་ཡོད་པ་རེད་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།